ཧ་ལོ། ཨ་མ་རེད་ད་ཚོ་བ་ལེ་ག་ཚོད་རྒྱག་བ་ལ་དེ་བ་ཅི། ངས་རྒྱག་བ་ཨ་མ་རེད་ད་ཚོ། སིང་ལ་སོང་ལ་ཤེཕ་སླེབས་འདུག་ལ་བཀྲ་ཤིས་ལྗོངས་ནས། ཤེཕ་མ་རེད་བས་འདུག་ལ་རེད། མ་རེད། ཤེཕ་མ་རེད་ཡ། ཚ་ཡིན་ན་སྐད་བཏང་འགྲོ་བ་ད་ཨ་ལ་ཚོད་ཚ་ཡིན་ད། ལ་ཡ་ཨ་ཅི་ལ་ཚ། ཡིས། མགོ་གོ། ཕོན་སླེབས་སོང་། ཡིས་ཨ་ག། ག་ལེ་ད། ག་ལེ། ག་ལེ་དེ། བ་མོ་ནང་། བ་མོ་ནང་ལ་ཁ་ལག་ཟ་ག་ལེ་ཡིན། གྲོ་གཏོང་ས་ད་གྲོ་གཏོང་པ་ཡིན་ད། ཨའོ་དེ། མི་སི་ཊར་སུའིཊ། མི་སི་ཊར་སུའིཊ། ཡེ། ཨ་ཡེ་གི་ཨ་བུ་ལེ་ས་སི། མི་སི་ཊར། USA། ཕིའུ་ཅར། ཕིའུ་ཅར། ཅི་ཕི་རེཤ་སྐད་རེད་ད་ལྟ། སྐད་དེ་ཡང་ཀ་ལར། ཕི་རེཤ་སྐད་རེད། ཀ་ལར་ལོགས་ཀ་འདུག་ཤུམ་ལྗང་གུ་ཆེ་རེད། ཧ་ལོ། འདི་ལོགས་ཀ་འདི་ལོགས་ཀ་རེད། ཧ་ལོ། ཡ། མ་རེད་འདི་ཐུང་ཡ་འདི་ཐུང་ དེ་དེ་གྲང་གློག་ནང་ལ་ཡོད། གྲང་གློག་ཆུང་བ་དེ་ནང་ལ། གྲང་གློག་ཆུང་བ་ནང་ལ་བཞག་ཡོད་ངས། འདི་དེ་ཡག་པོ་སྐྱེ་ཡི་མི་འདུག་ད་ད། འདི་ལོ་ངས་གཉིས་ལྷག་འགྲོ་ས་རེད། པད་མ་ཡིན་ཚེ་ནང་ལ་གྲང་གློག་ཆུང་བ་ཡོད་ད་ཁ་སང་ཁོ་རང་ལྐོག་ཞིག་མ། བ་ལ་བཞག་ཡོད་གྲང་གློག་བ་ལ། ཨ་བུ་ཀ་མ་ཨ་ཅག་ཨ་བུ་ཀ་མ་ཨ་ཅག་ཨ་བུ་ཀ་མ་ཨ་ཅག་ཀུན་བཟང་སྒྲོལ་མ། ཀུན་བཟང་སྒྲོལ་མ། ཀུན་བཟང་སྒྲོལ་མ། དགེ་རྒན་དང་ཆེ། ཆེ་མ་ཆེ་ཆེ་ཆེ། ཆེ། ང་འགྱུར་མེད་ཧ་གོ་ཨ། ང་འགྱུར་མེད། བུ་མོ། ང་འགྱུར་མེད། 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 གྲོངས་མ་རེད་ཁོ་གྲོངས་མ་རེད། འོ་དེ་བུ་མོ། ཡ་ཡ་ཡ། བཀྲ་ཤིས་ཚེ་བཀྲ་ཤིས་ཚེ་ང་འགྱུར་མེད་བུ་མོ་ལ་ལ་ཧ་གོ་ར། བཀྲ་ཤིས་ཚེ་བུ་མོ། ཁོ་ངའི་ཁྱོ་ག་ཁོ་ངའི་ཁྱོ་ག་ཨོ་ལ། ད་དེ་ཁ་ལག་ཞིམ་པོ་དེ་ཅིག་བཏང་བ་རེད། ཁ་ལག་ཞིམ་པོ་ཞིམ་པོ་ཁྱེར། འབྲས་དེ་ཆེ། འདི་ཞོ་དང་མང་པོ་ཞིག་བླུགས་ཤག་ཝའོ། ཝུ་ཤ། ཝའོ། ཞིམ་ཡག་ག་པ་ནིར། ངའི་ཅིག་ཕེ་བ་རིཊ་གང་འདི་རག་པ། ངའི་ཅིག་ཕེ་བ་རིཊ་འདི་རེད་ལ་ཡིན། ཝའོ། འདི་ནང་དུ་ཆུ་འགྲོ་ད་ཁ་ཅང་བླུགས་ཡོད་མ་རེད་ད། འདི་རང་བོའིལ་བྱས་ནས་བཟོས་ཡོད་ད། འདི་ཡང་སི་པེ་ཤལ་ཞུ་ཡོད་ད། འདི་འདི་ས་པ་ཀོ་ར་ཊའིཔ་འགྲོ། This is pale. This is koram. དེ་དེ་རིང་ཉང་ཞག་ལ་ཡིན། དེ་རིང་སུཊ་ཞག་ལ་སུཊ། དེ་རིང་ཁོ་སུད་སི་ག་ཅིག་དོ་ལོ་དུ་ཏ་ར་རེད་ཅག་ལས་སླ་པོ་ལས་སླ་པོ་བྱས་སྙིང་རྗེ་པོ་བྱས། ཁོ་ནང་ཕར་སི་ཊའིམ་རེད། སྙིང་རྗེ་བྱས་འགྲོ། ཁ་ལག་ཅ་ལག་ཞེ་དྲག་ཡག་པོ་བཞག་མ་རེད་ཟེར་ཙང་ཙིང་། ཨ་མ་ལགས་འདི་དགོས་འདུག་པེག་བྱས་བཞག་རྒྱུ་ཅིག་ཡོད། པེག་པེག་བྱས་ཡོད། ཅི་པེག་བྱས་བཞག་དགོས་པས། ཁོང་ཚོ་སྟོང་པ་སྟོང་པ་བྱས་ཕྱིན་འགྲོ་བྱ་རེད་ལས། གཙང་མ་གཙང་མ། འདི་ལས་ཤི་ཕ་ལ་ང་ལ་ཕོན་ལས། ཆེན་པོ་རེད། ཤེཕ་སྐད་གྲགས་ཆེན་པོ་དེ་ཏའི་ཅུང་། ཏའི་ཅུང་། ཤེཕ་སྐད་གྲགས་ཆེན་པོ་དེ། ཀོ་རི་ཡན་ཀིམ་བབ་ལབ་མཁན་འདིར་དེ། ཨ་བུ་ཀེ་ཧྥེ་ཀིམ་བབ་ལབ་མཁན། དེ་ལ་མེན་དང་ཤོས། ངོ་ཡང་སྤུ་ཡག་པོ་ཞིག་ཡོད་རེད་གོ། ངོ་། ཙི་ཞག་ལ་སྟོན། ད་ཅི་ལས་ཀ་བྱེད་ཀྱི་འདུག་ད། ཅི་ལས་ཀ་བྱེད་ཀྱི་འདུག I know. ཅི་ལས་ཀ་ཡོད་མོ་བྱེད། ད་ལྟ་འཛིན་སྐྱོང་ཅི་ས། Where from the USA རུ་ལ་ས་འདི་བྱས་རེད། འདི་བྱས་རེད། USA ལ། བ་སེབ་ཅིག་སྟོན། བ་སེབ་སྟོན་སྟོན། ག་ཆེ་རེད། འདི་བཀྲུ་འདུག་ག་ལ་འདི་གོ་མེ་ཟི་ཡོད་དེ་སེ། བཀྲུ་གེ་བཀྲུ་གེ་གོ་མེ་ཟི་ཡོད་དེ། ཝའོ་དེ་ལྟར་དེ། ལྕང་མ་དེ་ག་འདྲ་ཅི་མྱང་བ་དེ་སེ། དོ་ཨ་ལྕང་མ་ཡོད་རིང་པོ་སྐྱེ་ཚ་དོ། ཝའོ་འདི་སའིཌ་དཔེ་སྙིང་རྗེ་མོ་ཆགས་ཤག་མེ་ཏོག་འདི་ཡང་འདིར་ད་མི་ནི་ཇང་གལ་རེད་ད། འདི་ཡེ་རེད་འདི་མི་ནི་ཇང་གལ། ཀུན་དགའ་ག་དྲི་གོ་ཤེ། ག་དྲི། ཀུན་ཤམ། ཕིའུ་ཅར་ལ། ཕིའུ་ཅར་ལ་ཤེ། ད་ལྟ་ཡང་མ་ད་ཕིའུ་ཅར་ལ་ཤེ། ཁ་མ་ཡིན་པ་ཀུན་དགའ་ང་ཚོ་དེ་ཡིན་ནས་འགྲོ་ཡིན་པ་ལ་དྭགས། དེ་ལ་སྦག་སྦག་དེ་ཚོ་རང་རེ་ཌི་བྱེད། ལ་དྭགས་འགྲོ། ཟངས་དཀར་ཆུང་ངུ་མ་བརྒྱབ། དེ་རིང་ཆུ་ཚོད་དེ་འདྲས་ལ་ང་ཨེ་འདྲ་ཕྱི་ལོགས་ལ་སླེབས་བསྡད་ཡོད་ར། ནམ་རྒྱུན་ཡོད་མ་རེད། ཀེ་ཧྥེ་རེད་ད། Every day cafe. ཨ་ད་བུ་ཕྲུ་གུ་ཕར་ཡོད་རེད། ཀ་སི་ཊ་མར་སླེབས། ཨོ་སོན་དེར་ད། ཀོལ་ཌོག་ད་འདི་ཚོ་ཨོ་ཌར་སླེབས་དོ། ཨོ་སོན་དེར། མི་སླེབས་དེ་ད་ལྟ། སླེབས་བྱུང་། ཨ་འགྲོ་འགྲོ། ཁ་ལག་ཅིག་ཟ་འགྲོ། དེ་པ་མ་མ་དེ་མེ་ཏོག་ཡང་། མེ་ཏོག་ཡོད་ཡོད་ད། ག་བ་ག་ས་ལ། དེ་ཚོ་འདིར་ད་དེ་ཚོ་ལ་པི་ལན་ཊི་ལབ་རོ་པི་ལན་ཊི། མཐོང་ད། དེ། པི་ལན་ཊི་ཞུ་སྟབས། ང་ཚོ་ཨ་མ་ཡི་མེ་ཏོག་དགའ་བོ། དཔའ་མོ་ཨ་མ་ཡི་མེ་ཏོག་དགའ་བོ། ཁོ་ད་ཆུ་ཁར་དགའ་བོ། ཆུ་ཁར་དགའ་བོ། ང་དེ་ཧང་ཅོ་དགའ་བོ། ཧང་ཅོ་གཙང་མ་དཔེ་བཟོས་དགའ་བོ། ནང་གཙང་མ་བཟོས། ལས་ཀ་དཔེ་ཡག་པོ་བྱེད་དགོས། རོ་ཨ་ནི་བྱེད་ཡོད་ཨ་ནི། རི་སྟ་ཨོ་ཕར་མང་པོ་ཡིན་ན་ཧ་ཅང་། ཌི་མན་ཌི་ཡོད་ཆ་ཡོད་ཆ། ཀུན་དགའ་ཡ་ཌི་མན་ཌི་ཆ་ཡོད་དེ་གི། ང་ཚོ་མི་སི་ཊར་སུའི་ཛི། ས་ཆ་སྐྱིད་པོ་འདུག་དེ། སྐྱིད་པོ་འདུག་གུ་ཡངས་པོ་མི་འདུག་གཙང་མ་རེད་དོ། ག་འདྲ་གུ་ཡངས་པོ། གཏོང་བ་གཏོང་བ། དེ་རིང་ཡང་ཌྲེ་སི་ཨབ་དེ་ཤར་འདུག་ལེ། ཞེ་པ་བིར་ལ་བསྡད་ན་ཌྲེ་སི་ཨབ་ཤར་ར་འགྲོ་མི་འདུག་ཨ་ནི་ནང་ཆ་འགྲོ་ཁོས་འགྲོ་དེར་དང་། ཚོ་དེ་ལས་སླ་པོ་ཁེ། ལས་སླ་པོ་དང་། སུའི་སི་ལ་ཉག་ར། མ་ཐོས་པ་དང་ཡ་ལྟར་གོ་ར་ཡ། ཁོས་མོ་དང་། ཨོ་ཤི་མ་ཤི་ཁོས་ཡ་ཇོ། ཁ་ཚོ་ཡ་ཁོས་ཙིག་ལ། བིར་ལ་ཞེ་དྲག་ཡོད་མ། བིར་ལ་འདི་འགྲོ་ཁོས་འདོད་དང་། ལས་སླ་པོ་ཅིག་ག་རེ་ཁ་ལག་བཏང་ར་ཡ། ལས་ལས། བར་གན་སི་ཊོག་ཅ་པལ། འདི་ཅ་པལ་ཞིག་དང་འདི་འདིར་ད། བིར་ཀིན་སི་ཊོག་བིར་ཀིན་སི་ཊོག་བར་གན་སི་ཊོག་མ་རེད་ད་འདི་བིར་ཀིན་སི་ཊོག་ཨོ་ཡ། ཁ་ཆེ་འདྲ་བས། ཡེ། ལོག་འདུག་བིར་ཀིན་སི་ཊོག་དངོས་གནས་ད་འདི་རྫུན་མ་ད་དེ། BIR ལ་བྲིས་དོ། བིར་ཀིན་སི་ཊོག་བིར་ག་ཅི་འདི་བིར་ཀིན་སི་ཊོག་ལས་འདི་ལ། Made in Germany. གོང་མ་ཟེར་བ་འགྲོ། ཛེའུ་བེར། བིར་ལ་བྲིས་དོ་བྲིས་ནི། བིར་ཀིན་སི་ཊོག་རེད། དངོས་གནས་ནི་བར་ཀིན་སི་ཊོག་ར། ཀློག་སྟངས་དེ་བར་ཀིན། བིར་ཀིན་སི་ཊོག་བིར་ཀིན་སི་ཊོག་འདི་གོང་མ་ཟེར་ར་གོ། ཇར་མ་ནི། གོང་མ་ཟེར། ཧོར་མ་སི། 150། ག་རེ་སུའི་སི། སུའི་སི་པ་ཞིག་བསམ་གྱི་ལ། ཧྥ་རེང་ག་འོ་མ་རེད་འོ་སྒོར་མོ་950། Indian rupees 950 rupees རྒྱ་གར་ཉོས་ཡིན་པས། རྒྱ་གར་ཉོས་ཡིན་པས། རྒྱ་གར་བིར་ནས་ཉོས་ཡིན་ལ་སོ་ནི། བིར་ནས་ཉོས་འདི་བིར་ཀིན་སི་ཊོག་ཆ་རེད་འདི། བིར་གི་བིར་ཀིན་སི་ཊོག་རེད། རེད། སྒོར་མོ་950་རེད་ལེ། ད་ཡང་ཚེ་བིར་ནས་ན་དངོས་གནས་མ་ར་ཡ། དངོས་གནས་ད་བིར་ག་ཅིག་དངོས་གནས་ད་ཡང་དངོས་གནས་བར་ཀིན་དེ་མ་རེད་ད་ཡང་། མེན་འདི་ཤེབ་ཡིན་ཟེར་ར། ཤེབ་རེད་དོ་ངོ་ཡ་ས་ད་གི་ནི་ཤེབ་དང་ཤེབ་ལ་ནི་ངོ་ཚ་གོ་ཡུ་ཊུབ་པ་ཤེབ་རེད། གཞུང་མ་སྐད་བཏང་ང་ཞོ་མི་ནང་ཁུ་གཞུང་རུ་ཞིག་ཟུར་ཞིག་ད་ལ། མ་རེད་ང་ཁྱོད་ནི་ལ། མི་མང་པོ་དང་ཅིག་དུས་ཆེན་དང་འདི་རུ་སྐད་བཏང་མ་བཏང་མ་གཏོགས་ཡང་འདི་མ་རེད་ད་རོ། འདི་ད་ནང་ལ་བཟོ་གོ་རུ་མ་གཏོགས། ཕྲའིཌ། ད་ལོ་རེ་ལོ་ཁལ་ཁལ། ཨ་ཕ་ལ་ཤ་མའོ། འདི་ག་རེ་ས། བ་ལེ་བ་ལག་བ་ལག་ཨོ་དེ་བེ་བ་ལེ་དེ་འདུག་དེ། བ་ལེ་ལེ་བ་ལེ། ཅི་ཀན། འདི་ཅི་ཀན་ན་ནི་སྣུམ་བཅས་བླུགས་མེད། དེ་ལ་ཆུ་བཟོ་རྒྱུ་རེད། སི་ཊིམ་བྱེད་རྒྱུ། འདི་སི་ཊིམ་བྱེད་རྒྱུ། ཚང་མ་ཝན་ལག་པོ་ནི་ཚ་དེ་ཤེས་པོ་འདྲ་ཡང་། དེ་ལ་ཟ་ཡ་ར་ཚ་ཤེས་པོ་ར། ས་ལ་མི་ཟ་ཡ་རེད། ཤེས་ཤེས་ཚང་མ་ལུ་ཞག་ཚེ་མ་ལུ། ད། བིན་དི། བིན་དི་མ་རེད་ད་པ་ལག་རེད། བིན་དི་བིན་དི། བིན་དི་བིན་དི། ཨ་ལེ་ཁོ་ནི། འདི་པ་ལག་རེད། འདིར་པ་ལག་པ་ནིར་ཕེ་འདིར། པ་ལག་པ་ནིར་འདི་རེད། འདི་མ་ཊན། མ་ཊན། མ་ཊན་ཁ་རི། ཞོ་ར་དེ་མངར་མོ་བླུགས་མེད་ད་ཁྱེད་ཚོ་མངར་མོ་མ་གང་ནི་ཁོ་རང་ཟུར་རེད་བླུགས། དེ་ཡེ་ཤེས་དེ་ག་ཆུ་ནང་བཙོས་ཀྱོག་རེད། ཡག་པོ་བཟོས་ཤག་འདི་རེད་འདི་ད་སྣུམ་ཞག་རྩི་འགྲོ་ཡོད་མ་རེད། ཅི་ཀན་ཁོ་ར་ག་ཅིག་རེད། ནག་པོ་ཅིག་བླུགས་ཨ་ནི་བཟོ་འདུག་མོ་ཧ་མོ། འདི་ལ་རྫོགས་ནི་ཡིན་དེ་མ་རེད་ཤེབ་ལ་ཁིག་མ་རེད། ཕ་ཡ་བ་མོ་བ་མོ་མོ་བི་ཤེབ་ཡིན་ལེ་དུ་ད་ཡ། བ་མོ་ཡ་མོ་ཤུ་སུ་ཤིང་གི་ལེ་དུ་ད། ནང་མི་མང་པོ་རོ་ཁ་ལག་བཟོས་སོ་ཡིན་ནི་ཚང་མ་འདི་ཆ་འདོད་པ། འདི་ཡང་བ་མོ་བི་མོ་རང་ཅིག་བཟོས་ཡ་ཅིག་ཡོད་རེད་ད་ཧོ་སི་ཊལ་ཅིག་ཡོད་རེད་ད་ཡ། ང་ཚོ་ནང་མི་མང་པོ་ལ། ཁ་ཕ་དང་ཕྲུ་གུ་ཨའི་ཊམ་མང་པོ་བཟོ་འདུག་ཀུན་དགའ་ཤོ། ཀུན་དགའ་ནི་ཆུ་ཚོད་10་པར་བྲེག་ཕ་སི་ཊི། ཨ་ལེ་དུ་ཁོ་པན་ཀེག་ཟ་དེ་ཤ། ཡ། ད་ཞི་ལ་ཉིན་མོ་གནང་གོ། ཉམས་ལ་ལེན་པ་འཛམ་ཤ་ཡ། དགོང་དག་ཟ་མ་ཨ་མ་འདི་ཅི་ནི་ཕར་ཏོ། རྗེས་ཀྱི་ལོ་ཆེན་པོ་དེ་གཟུགས་པོ་ལ་ཅི་ནི་ཆགས་འགྲོ། སི་པོར་ཊི་རྩེ་མཁན་དེ་ཚོ་ལ་ལམ་སང་སྐྲག་ཤ་ཡོད། ད་འདི་སོ་སི་ལ། Sauce too much, much more. རྩམ་པ་ཅིག་རྩམ་པ་ཅིག་ཐུ་མ་ཅིག་ཨོ་ཨོམ་ལེཊ་བལ་ཨོམ་ལེཊ་ཤ་དང་སེམས་ཤ་དང་ཐུ་མ་ཅིག Welcome back. ད་ལྟ་ང་ཚོ་འདི་དྲི་བ་ཞིག་དང་ག་རེ། ཀུ་ཀམ་པར་དང་ཁི་ར་གཅིག་པ་རེད་མ་འདི་གཅིག་ལ། ཀུ་ཀམ་པར་དང་ཁི་ར་གཅིག་པ་རོ་ནི། རྒྱ་གི་ཁི་ར་ལབ་ཡི་རེད། ཨིན་ཇིའི་ཀུ་ཀམ་པར་ལབ་ཡི་ར་མ་རེད། ཨ་བུ་ཕྲུ་གུ་གི་གཞན་པ་ཞིག་ལབ་ཡི་དོ། ཨ་བུ་ཕྲུ་གུ་གཞན་པ་ཞིག་ལབ་ཡི་དོ། ཀུ་ཀམ་པར། ད་ད་ལྟ་ཨ་ཅེ་ཁ་ས་གོ་ལོ་དེ་དེ་ཅིག་ཨ་ཅེ་གོ་ལོ་དེ་ག་དེ་རེད་འགྲིག་ར་རེད། གོ་ལོ་གི་རེད་འགྲིག་སྟོན་གོ་ཧན་སི་ཏེ། འདི་དང་ང་ར་ཏི་ཤར་ད་རྐང་ཁ་ཤས་ཤིག་མ་སོང་མི་འདུག་ནས། འདི་ལ་སྒོར་མོ་300་རེད་ཤག་ཆུང་ཆུང་འདི་ལ་དེ་སྒོར་མོ་500་། སོ་ཏྲ་སྙིང་རྗེ་མི་ཤི་ཏོ་སྒོར་མོ་1500་སེཊ། ཨེ་འདྲ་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 ཕྱིན་སྒོར་མོ་500 1700་འདི་འདྲ་རེད་ཤག་ལ་ཡིན། མང་འགྲོ་ཤག་ཚེ་རིང་ཚེ་རིང་། ང་ཚོ་ཤེཕ་གི་ཨ། ཨ་བུ་རྒྱལ་པོའི་གི་རྩམ་པ་ཨེ་ཞིམ་པོ་འདུག་ད། ཨ་ཙི། ལེ་འགྲོ་འདུག་ལེ། ཤེཕ། ལེ་བི་བིམ་བབ་འདི་ཀ་སི་ཊ་མར་ཅིག་ལེ་ས་ཡིན་ཅི། ས་ས། བི་བིམ་བབ་དེ་ས་གཙང་མ་བཟོས་སོ། དེ་ལས་ཀོ་རི་ཡན་ཤེཕ་ལས་སོང་ལེ། ཨ་མ་གི་ས་ཀེམ་ར་འདི་ག་འདྲ་རེད་ཨུལ་ཊ་ཞིག་ད། ཨ་སོ་སི་ཏེས་ཏེ། ཇི། Oh, this, this. Oh, མ་དེ་མོ་སོ་སི་ཏེས། འདི་ལ་འོ་མ་ད་ཆེ་ད་འདི་ད་རྩམ་པ་གི་རྩམ་པ་གི་ཞིམ་ཞིམ་མངར་མོ་ཏག་ཏག་མངར་མོ་མེད་གི་ཞིམ་ཞིམ་མངར་མོ་མི་འདུག་བི་བིམ་བབ། ཅི་ཀེན་བི་བིམ་བབ། བི་བིམ་བབ། ཅི་ཀེན་བི་བིམ་བབ། ཝེཇ་བི་ཡོད་ར། བེ་ཀན་བི་ཡོད། འདི་ཤེཕ། ཤེཕ་འདི། ཀོལ་མིལ། ཤེཕ་ཀོལ་མིལ། ཤེཕ་ག་སུ་རེད། ཨ་བུ་ཕྲུ་གུ། ཀོལ་མིལ། སོ་སི་ཡོད་དུ་མིག་སི་ཟ་བ་ཞིམ་པོ། འདི་ད་ཡོད་ཅི་ཚང་མ་མིག་སི། འོ་དེ་བ་རང་། རེད་དེ་ད་བེ་ཀྲུ་ཀྲུ་དང་ད་ཅི་སོ་སི་ཏི་སུ་སུ་མོ་གོ་ལེ་དོ།